ག་རེ་བྱས་སོང་བུ། གདོང་པ་ཚང་མ་དམར་པོ་ཆགས་ཤག་སློབ་གྲྭའི་ནང་འཛིང་མེད་བ། ཨ། ཨོ་ཨ་མ། ཁོས་ང་ལ་ཐེངས་དཔེ་མང་པོ་བརྙས་བཀོ་སོང་། ངས་ག་ཚོད་མ་བྱེད་ལབ་ནའི་མང་བ་བྱེད་ཀྱི་འདུག་ང་འཛིང་ཡས་ལ་ཁྱོན་ནས་དགའ་པོ་མེད་ཨ་མ། བརྙས་བཀོ་ན་གལ་ཡོད་མ་རེད། སྣང་མེད་བཏང་ན་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་འཛིང་དགོས་རེད་པས། ཨ། ཨ་མ་ད་དུང་འདི་ག་པར་ཚིག་རེད། ང་ལ་བརྙས་བཀོ་བ་མ་ཟད་ད་དུང་ངའི་གྲོགས་མོ་ལ་ཡང་མིག་བཙུམ་བརྒྱབ། ལག་པ་ནས་འཇུས་སྐྲ་འཐེན་འདི་འདྲས་བྱས་སོང་། ཨ་ནི་མོས་བྲོས་ནས་ངའི་རྒྱབ་ལ་སླེབས་སོང་། དེ་ནས་མོས་གྲོགས་མོ་ལ་འཐམས་ནས་ངུས་སོང་། ཨ་ནི་དེ་དུས་ངས་ཡར་ལངས་ནས་ཁོ་ལ་འདི་འདྲས་མ་བྱེད་ལབ་ཡིན། ཡིན་ནའི་ཁོས་ཁ་ལ་ཉན་གྱི་མི་འདུག་ངའི་མཉམ་དུ་འཛིང་གར་སླེབས་སོང་། ཨ་ནི་ཁོང་ཁྲོ་ཞེ་པོ་ལངས་ནས་འཛིང་ཤོར་སོང་ང་། ཨ་ལས། ད་དེ་རིང་ཨ་མས་གཤེ་གཤེ་བཏང་མ་ཡོང་། རྗེས་མ་མ་འཛིང་ཨ། ཧ་གོ་སོང་ངས། ཡ་ཡ་ཨ་མ། དེ་རིང་དང་པོ་ཁོས་ང་ལ་མཆོངས་ནས་གཞུས་སོང་། ཨ་ནི། ངས་ཁོ་ལ་གཞུས་ཡིན། དགོངས་དག་ཨ་མ། རྗེས་མ་ནས་ངས་འཛིང་གི་མེད། ཡ་ཡ་བུ། རང་བུ་ཡ་རབས་རེད་བ། དེ་འདྲ་མ་བྱེད་ཨ། རྗེས་མ་ཁོས་ཡང་བསྐྱར་བརྙས་བཀོ་ན་རྒན་ལ་ལབ་དགོས་རེད། ཧ་གོ་སོང་ངས། ཡ་ཡ་ཨ་མ། རྗེས་མ་ནས་ངས་མ་འཛིང་ནས་རྒན་ལགས་ལ་ལབ་ཀྱི་ཡིན།